ཨོ་ལགས་སོ། ད་ལྟ་ངས་དེ་ངོ་སྤྲོད་ཞུ་ཡ་དེ་ཉི་མའི་ཁྱིམ་རྒྱུད་སྐོར་ལ་ཡིན། ཨོ་ད་ལྟ་འདི་ལ་ད་ཉི་མའི་ཁྱིམ་རྒྱུད་ལབ་དུས་ཙམ་པ་ལ་ད་ཁོ་རང་ནང་ལ་གཙོ་བོ་ལ་ཉི་མ་གཙོ་བོ་གཅིག་དེ་ནས་དེ་རྗེས་ལ་གཟའ་ཡོད་ར། དེ་ནས་ད་ལྟ་སྐར་རྡོ་དང་དེ་ནས་སྐར་རྡོའི་སྐེ་རགས་ཟེར་ནོ་དང་གནམ་རྡོ་ཟེར་ནོ་དང་དེ་ནས་ཟླ་བ་འཇིག་རིམ་ཟེར་ནོ་དེ་འདྲ་མང་པོ་ཅིག་འདུག་ད་འདི་ལ་སྤྱིར་བཏང་ཉི་མའི་ཁྱིམ་རྒྱུད་ལབ་དགོས་རྒྱུ་མཚན་གཙོ་བོ་དེ་ཉི་མ་སྐོར་གཅིག་ལ་ཡོད་དུས་ཙམ་པ་ལ་ཉི་མའི་ཁྱིམ་རྒྱུད་ལབ་ནས་མིང་བཏགས་ཚུལ་གཅིག་དང་། དེ་ནས་ཉི་མ་མཐའ་ལ་གཟའ་དེ་ཚོ་སྐོར་ར་རྒྱབ་སྡོད་དུས་ཙམ་པ་ལ་གཟའ་ཡི་ཁྱིམ་རྒྱུད་ཟེར་ནོ་དེ་འདྲ་གི་མིང་བཏགས་ཚུལ་གཉིས་འདུག་ར། དེ་ནས་ད་ལྟ་ད་ཉི་མའི་ཁྱིམ་རྒྱུད་ཁོ་རང་ནང་ལ་ད་གཙོ་བོ་ཉི་མ་གཅིག་དེ་ནས་དེ་རྗེས་ལ་གཟའ་ཡོད་ར། ད་འདི་བྱས་ན་ང་རང་ཚོའི་ད་སྤྱི་ཡོངས་ནས་བཤད་ཡ་དེ་ལ་གཟའ་བརྒྱད་ཡོད་ར། གཟའ་བརྒྱད་དེ་ང་ཚོས་བགོ་བཤའ་རྒྱག་དུས་ཙམ་པ་ལ་དང་པོ་ད་ནང་གཟའ་བཞི་དང་ཕྱི་གཟའ་བཞི་ཟེར་དེ་འདྲ་བགོ་བཤའ་རྒྱག་གི་འདུག་དང་པོ་ནང་གཟའ་བཞི་དེ་ད་ལྷག་པ་དང་དེ་ནས་པ་སངས། ས་ཡི་གོ་ལ། མིག་དམར་ཟེར་དེ་བཞི་ལ་དེ་ནས་ནང་གཟའ་བཞི་ཟེར་འདུག་ད་ནང་གཟའ་བཞི་ཁོ་རང་ཚོ་ལ་ཐུན་མོང་གི་ཁྱད་ཆོས་ནོ་ག་རེ་ཡོད་ལབ་ཡིན་ན། ད་ཁོ་རང་ཚོའི་གྲུབ་ཆ་དེ་ད་རྡོ་དང་ས་དང་དེ་འདྲ་གི་གྲུབ་རྒྱུ། ད་ཕྲ་གཟུགས་དེ་འདྲ་གི་གྲུབ་རྒྱུ་ཅིག་དེ་ནས་ཁོ་རང་ཚོ་གི་དཀྱིལ་གྱི་ད་ལྟ་སྟུག་ཚད་དེ་ཆེན་པོ་ཅིག་དེ་ནས་ཡང་དུས་ས་དུས་འཇོག་གི་ཁོ་ཚོ་གི་ད་ལྟ་ཆེ་ཆུང་དེ་ད་ཕྱི་གཟའ་བཞི་ལ་ལྟོས་ཏེ་ཁོ་ཚོ་ཆུང་ཆུང་ཡོད་རེད། འོ་དེ་འདྲ་ཅིག་ཅིག་ར། དེ་ནས་འདི་གཅིག་ལ་ད་ལྟ་ད་ནང་གཟའ་བཞི་དང་ཕྱི་གཟའ་གཉིས་བར་ལ་འདི་ལ་ད་སྐེ་རགས་ལབ་ཀྱི་འདུག་འདི་མིང་ལ་ད་ལྟ་སྐར་རྡོའི་སྐེ་རགས་ཟེར་གྱི་འདུག་འོ་ད་འདི་གཉིས་བར་ལ་སྐོར་ར་རྒྱབ་སྟེ་ཁེངས་ཀྱི་ཆགས་བསྡད་པ་རེད། དེ་ནས་འདི་གཅིག་ལ་ད་ཕྱི་གཟའ་བཞི་དེ་ར། ཕྱི་གཟའ་བཞི་དེ་ད་ལྟ་གཟའ་ཕུར་བུ་དང་སྤེན་པ་དང་རྣམ་རྒྱལ་དང་མཚོ་རྒྱལ་བཞི་དེ་ཆགས་བསྡད་པ་རེད། འོ་ད་ལྟ་ཁོ་ཚོ་བཞི་གི་ཐུན་མོང་གི་ཁྱད་ཆོས་དེ་ལ་གཅིག་བྱས་ནས་ཁོ་རང་ཚོ་ད་ཆེན་པོ་གཅིག་ར། ནང་གཟའ་བཞི་ལ་ལྟོས་ཏེ་ཁོ་རང་ཚོ་ཡང་བོངས་ཚོད་དེ་ཆེན་པོ་ཡོད་རེད། དེ་ནས་ཁོ་རང་ཚོ་གི་གྲུབ་ཆ་དེ་ལ་ཕྲ་གཟུགས་དེ་འདྲ་ཡོད་མ་རེད། ད་མང་ཆེ་བ་ད་ང་ཚོ་གི་ད་འཁྱག་པ་དང་དེ་ནས་རླངས་པ་དེ་འདྲ་གི་གྲུབ་རྒྱུ་ཆགས་བསྡད་པ་རེད། དེ་ནས་ཁོ་རང་ཚོ་བཞི་གི་ད་ལྟ་ཡང་ཐུན་མོང་གི་ཁྱད་ཆོས་གཞན་པ་གཅིག་དེ་ག་རེ་ལབ་ཙམ་པ་ལ་ཁོ་ཚོ་ཚང་མ་ཡོད་ད་ཡང་སྟུག་ཚད་དེ་ཆུང་ཆུང་ཡོད་རེད། འོ་ད་དེ་སྤྱི་ཡོངས་ཀྱི་ད་གཟའ་བརྒྱད་ཀྱི་ངོ་སྤྲོད་དེ་འདྲ་ཅིག་བྱེད་ར། དེ་ནས་ད་ལྟ་གཟའ་མཚོ་རྒྱལ་གྱི་ཕར་ཕྱོགས་ལ་སྔ་མ་ཡིན་ན་གཤིན་རྒྱལ་ལབ་ཀྱི་གཟའ་ཆགས་འདུག་ར། དེ་དེང་སང་ཆ་ལ་ད་གཤིན་རྒྱལ་ལབ་ཀྱི་གཟའ་དྲུག་ནས་ཕར་ལེན་བྱས། རྒྱུ་མཚན་ག་རེ་ལབ་ཙམ་པ་ལ་ག་གཤིན་རྒྱལ་ལ་གཟའ་ལ་བཞག་པ་ཡིན་ན་གཤིན་རྒྱལ་འགྲོ་བའི་མང་པོ་ཤོར་གྱི་འདུག་ད་དེ་ཕར་ཕྱོགས་ལ་ད་གཤིན་རྒྱལ་གྱི་ས་དེ་ས་ཆ་དེ་མིང་ལ་ང་ཚོ་གི་ད་ལྟ་ཁོ་བར་ཀེ་ར་ལབ་ཀྱི་འདུག་ད་འདི་ཕར་ཕྱོགས་ལ་ད་ལྟ་ཨའོ་ཊར་ཀར་ཊིན་ལབ་ཡ་ནོ་དེ་འདྲ་འདུག་འོ་ད་ནི་ང་ཚོ་གི་ཟླ་བ་འཇིག་རིམ་འདྲ་སོང་ས་འདི་འདྲ་ཡིན་འདུག་ད་སྤྱི་ཡོངས་ཀྱི་ཉི་མའི་ཁྱིམ་རྒྱུད་ཀྱི་ད་ངོ་སྤྲོད་དེ་འདྲ་ཅིག་བྱེད་ར། ད་ལྟ་རྡོག་རྡོག་དེ་ནི་སྐབས་སུ་བབ་པ་དེ་ག་རེ་ཡིན་ལབ་ན། ད་ས་ཡི་གོ་ལའི་ཚངས་ཐིག་ལ་གཞི་བྱས་པའི་གཟའ་རྣམས་ཀྱི་ཆེ་ཆུང་བསྡུར་བ་ཟེར་དེ་ཡིན་ར། དེ་ནས་གཙོ་བོ་དེ་ད་གཟའ་དེ་ཚོ་ཆེ་ཆུང་ག་རེ་ཡོད་རེད། ག་ཚད་ཅིག་ཡོད་རེད་ཟེར་ནས་གཙོ་བོ་གཙོ་བོ་དེ་ཡིན་ར། ད་དཔེ་བཞག་ན་དང་པོ་དང་པོ་དེ་ལ་ང་ཚོས་ད་དཔེ་མཚོན་དེ་ལ་ས་ཡི་གོ་ལ་དེ་ལེན་དགོས་འདུག་ར། ད་ང་རང་ཚོ་ས་ཡི་གོ་ལ་དེ། ད་ས་ཡི་གོ་ལ་དེ་ང་ཚོའི་ཆེ་ཆུང་གི་ང་ཚོ་གཏན་འཁེལ་བྱས་པ་ཡིན་ན། དེ་ས་ཡི་གོ་ལ་གི་ཚངས་ཐིག་དེ་གཞི་ལ་བཞག་ནས་གཟའ་གཞན་པ་དེ་ཚོ་ད་ཕར་བསྡུར་ནས་ད་ཁོ་ཚོའི་ཆེ་ཆུང་ལ་ཏག་ཏག་ཅིག་བཟོ་ཐུབ་ཀྱི་ཡོད་རེད། ད་དེ་ནས་དཔེ་ཆ་ནས་ནི་ད་ས་ཡི་གོ་ལ་གི་ཆེ་ཆུང་དེ་ལ་ད་ལྟ་གི་ནི་སེན་ཊི་མི་ཊར་1་ནོ་ཡིན་པའི་དབང་དུ་བཏང་ར། སེན་ཊི་མི་ཊར་1་ལ་ཆུང་ཉུང་ར། ད་ས་ཡི་གོ་ལ་གི་ད་ཚངས་ཐིག་ལབ་དུས་ཙམ་པ་ལ་འདི་ནས་འདི་བར་དེ་ར། དེ་ལ་ཚངས་ཐིག་ལབ་དགོས་ར། དེ་ཚངས་ཐིག་གི་ད་ཞེང་ཁ་ལབ་ན་ཚངས་ཐིག་གི། ད་ང་ཚོ་གལ་སྲིད་ས་ཡི་གོ་ལ་གི་ཚངས་ཐིག་དེ་སེན་ཊི་མི་ཊར་1་ཡིན་པའི་དབང་དུ་བཏང་པ་ཡིན་ན། གཟའ་པ་སངས་དང་ཁོ་གཉིས་འདྲ་བོ་འདྲ་བོ་བྱས་ན་འགྲིག་གོ་རེད། སྤྱིར་བཏང་ས་ཡི་གོ་ལ་ཏོག་ཙམ་ཆེ་གི་རེད་དེ། ནམ་རྒྱུན་ད་ཡོངས་གྲགས་ལ་ས་ཡི་གོ་ལ་དང་པ་སངས་གཉིས་ལ་བུ་མོ་སྤུན་གཉིས་ཟེར་བ་དེ་འདྲ་ལབ་སྲོལ་འདུག་དེ་གཅིག་ཙམ་པ་ལ་ཁོ་གཉིས་དཔེ་མཚོན་དེ་གཅིག་པ་བཞག་ན་འགྲིག་གོ་རེད། དེ་ནས་དེ་གཅིག་ལ་གཟའ་ལྷག་པ་རེད་དོ། གཟའ་ལྷག་པ་དེ་ད་ཉི་མའི་ཁྱིམ་རྒྱུད་ནང་གཟའ་ཆུང་ཤོས་དེ་ར། དེ་བྱས་ནས་དེ་ཆེ་ཆུང་དེ་ད་ལྟ་ད་ས་ཡི་གོ་ལ་དེ་སེན་ཊི་མི་ཊར་1་ཡིན་པའི་དབང་དུ་བཏང་ན། ད་ལྟ་གཟའ་ལྷག་པ་དེ་ལ་སེན་ཊི་མི་ཊར་2.5་མ་ཤོར་བ་མ་ར། ད་ལྟ་ས་ཡི་གོ་ལ་བཞི་ཆ་གཅིག་ཆགས་དགོས་ར། འོ་དེ་གཅིག་གཅིག་དེ་ནས་ད་ལྟ་གཟའ་མིག་དམར་དེ་ལ། གཟའ་མིག་དམར་དེ་ལ་ས་ཡི་གོ་ལ་ཕྱེད་ཀ་ཏག་ཏག་ནང་བཞག་དགོས་ཀྱི་རེད། སེན་ཊི་མི་ཊར་བྱས་ན་ད་ས་ཡི་གོ་ལ་སེན་ཊི་མི་ཊར་1་ཡིན་པའི་དབང་དུ་བཏང་ན་ཁོ་ལ་ཕྱེད་ཀ་ནང་ཆགས་ཡོད་ར། འོ་དེ་གཅིག་གཅིག་དེ་ནས་དེ་གཅིག་ལ་ད་ཕྱི་གཟའ་བཞི་དེ་ར། ཕྱི་གཟའ་བཞི་ད་གིན་གོང་ནས་ཞུས་ཡོང་ན་གཅིག་བྱས་ན་ཁོ་རང་ཚོ་ཆེན་པོ་ར། ད་དཔེར་ན་གཟའ་ཆེན་ཕུར་བུ་འདྲ་བོ་ཡིན་ན་ཁོ་རང་གི་ད་ཚངས་ཐིག་དེ་གཅིག་ནས་བདུན་བར་དུ་ཆགས་ཡོད་ན། ས་ཡི་གོ་ལ་11་དེ་པར་སྤང་གི་འཇུག་པ་ཡིན་ན་ར། ཁོ་ཚོས་ད་ལྟ་དེ་ཁོ་གི་ཚངས་ཐིག་དེ་ཆགས་འགྲོ་གི་རེད། ད་ནི་གཟའ་ད་ལྟ་དེ་སྤེན་པ་འདྲ་བོ་ཡིན་ན། ད་ལྟ་ང་ཚོ་གི་ས་ཡི་གོ་ལ་དགུ་སྤང་གི་འཇུག་པ་ཡིན་ན་ཁོའི་ཚངས་ཐིག་དེ་ཆགས་འགྲོ་ར། ད་ནི་རྣམ་རྒྱལ་དང་མཚོ་རྒྱལ་གཉིས་ལ་དཔེ་མཚོན་བཞག་དུས་ཙམ་པ་ལ་འདྲ་བོ་འདྲ་བོ་བྱས་ནས་འགྲིག་གི་རེད། ཁོ་གཉིས་ཀ་ལ་ད་ས་ཡི་གོ་ལ་ནང་བཞི་བཞི་བཞི་ཕར་སྤང་གི་འཇུག་པ་ཡིན་ན་ཁོ་གཉིས་ཀྱི་ད་ཚངས་ཐིག་དེ་ཆགས་འགྲོ་འདུག་འོ་ད་དེ་སྤྱིར་བཏང་གི་ད་ང་རང་ཚོའི་ས་ཡི་གོ་ལ་གི་དཔེ་རིས་ཀྱི་གཞི་ལ་བཞག་ནས་ད་ལྟ་ཁོ་ཚོ་གི་ཆེ་ཆུང་བསྡུར་སྟངས་ནང་དེ་འདྲ་ཅིག་བྱས་ན་ཏོག་ཙམ་གོ་བདེ་བོ་ཡོང་གི་འདུག་འོ་དེ་ཅིག་ད་ནི་དེ་ཅིག་ལ་ད་ང་རང་ཚོ་ད་ཉི་མ་དེ་ཆེ་ཆུང་ག་ཚད་ཅིག་ཡོད་རེད་དེ་དྲི་བ་ཡིན་གི་ར། ཉི་མ་དེ་ཧ་ཅང་ཆེན་པོ་རེད་ད། ཉི་མ་དེ་གི་ཚངས་ཐིག་དེ་ལ་ད་གཅིག་གི་ཚངས་ཐིག་ད་དཔེར་ན་ང་འདི་བར་སླེབས་ཁུག་ཁིག་ར། ད་ག་ས་ཉི་མ་ལ་ང་ཚོ་དཔེ་དངོས་གནས་བཟོས་ན་འདི་གི་ད་འདི་ཕར་ཅིག་ཡོང་མ་རེད། ཉི་མ་དེ་གི་ཞེང་ཁ་ལ་ས་ཡི་གོ་ལ་སྤང་བ་ཅིག་100་ཐམ་པ་བསྒྲིགས་པ་ཡིན་ན། འོ་ཉི་མ་གི་ད་འདི་ཞེང་ཁ་དེ་ཡོང་གི་རེད་ཟེར། འོ་དེ་ད་ལྟ་ཉི་མ་གི་ཁོ་རང་གི་ཞེང་ཁ་དེ་ཚངས་ཐིག་དེ་ར། དེ་མ་ཡིན་ན་ཉི་མ་ཁོ་རང་གི་དཔེར་ན་བདུད་རྩི་མ་བཟོ་ན་ཆེ་ཆུང་དེ་ག་ཚོད་ཡོད་ལབ་ན། གལ་སྲིད་ང་རང་ཚོ་ཉི་མ་དེ་ནུབ་ཆེན་པོ་ཡོད་པའི་དབང་དུ་བཏང་ན། ང་རང་ཚོ་ས་ཡི་གོ་ལ་100་མ་ལོངས་པ་ས་ཡ་100། འོ་ས་ཡ་100་ནང་ལ་བླུགས་པ་ཡིན་ན། གཞི་ནས་ཁོ་ད་ཁ་གང་ལས་སུ་དེ་འདྲ་ཧ་ཅང་ཆེན་པོ་རེད་ར། ད་རྡོག་རྡོག་དེ་དེ་འདྲ་ཡི་ཉི་མ་དེ་དེ་འདྲ་ཆེན་པོ་ཡིན་པའི་རྒྱུ་མཚན་གྱིས་ང་རང་ཚོ་ཉི་མའི་ཁྱིམ་རྒྱུད་ཀྱི་ད་ལྟ་བརྒྱ་ཆ་མ་སོང་ན་90། སྒོར་གི་དོ་ཚག་85ཅིག་ད་ལྟ་འདི་ཉི་མ་གི་ཟིན་དུ་ཡོད་རེད། ད་ཁོ་ཚོ་ལ་དཔེར་ན་25%མ་ཞིག་མི་འདུག་གཟའ་གཞན་པ་དེ་ཚོ་ལ། འདི་ཅི་དེ་ཚང་མ་ལ་ད་ཉི་མ་གི་འཐེན་ཤུགས་དེ་ཧ་ཅང་ཆེ་དྲགས་པའི་རྐྱེན་གྱིས་འོ་གཟའ་གཞན་པ་ཚང་མ་ད་ཉི་མའི་མཐའ་ལ་སྐོར་ར་རྒྱབ་ནས་འགྲོ་གི་རེད། འོ་ད་རྡོག་རྡོག་དེ་དེ་རིང་ངས་ཞུ་ཡ་གཙོ་བོ་དེ་ཡིན་ན། འོ་ད་དེ་ལ་མཚམས་འཇོག་གི་ཡིན། ཐུགས་རྗེ་གནང་།